འགྲིག་ཟེར། ལགས་སོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དང་ཁྱེད་རྣམས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམས་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད་ར། ཨ་ནི་དེ་རིང་ད་ཡང་རྣམ་པ་ཚོ་ལྷན་དུ་ལ་འདུག་ཟེར་ནས། དེ་རིང་ཞོགས་ཀས་ཀྱི་ཨ་ནི་ཞོགས་ཟས་ད་ང་ཚོ་ཨིན་ཇི་སྐད་ཐོག་ནས་ལབ་ཡིན་ན་བྷི་རེག་ཕ་སི་ཊི་ལབ་ཡོད་ར། ཨ་ནི་བྷི་རེག་ཕ་སི་ཊི་དེ་ད་ང་ཚོའི་ད་སྲོལ་རྒྱུན་རང་དང་མཐུན་པའི་ངང་དུ་ཨ་ནི་གཅིག་དེ་རིང་ཟ་སྙིང་བྲོ་སོང་ར། ཨ་ནི་དང་པོ་དེ་ལ་དེ་འདུག་ཟེར་ནས་འདི་ལ་པག་དེ་བཟོས་ཡོད་ར་ན། ཨ་ནི་པག་འདྲ་བོ་ནང་ལོགས་ཆ་བཞག་ན་ག་རེ་བླུགས་ཡོད་ན་དང་པོ་དེ་ལ་ཇ་ཇ་ཐང་ཏིས་ཤིག་བསྐོལ་དེ་ལ་ཚྭ་ཏིས་བླུགས་ར། ཨ་ནི་འདིའི་རྗེས་ལ་དེ་ནང་ལོགས་ལ་ང་ཚོའི་བྱེ་མ་ཀ་ར་ལབ་ཡོད་ར་ཅི་ནི། འོ་འདི་ཏིས་ཤིག་བླུགས། འདི་རྗེས་ལ་ང་ཚོ་ཆུ་ཞིབ་ཡོད་ཆུ་ཞིབ་ཅིག་བླུགས། ཨ་ནི་འདི་རྗེས་ལ་རྩམ་པ་བླུགས། ཨ་ནི་པག་ཅིག་བཟོས་ཡོད་ར། ཨ་ནི་པག་དེ་བས་ན་ད་ཅིག་ཁ་ཤས་སླ་བོ་འདྲ་བོ་ཟ་གི་འདུག་ང་དེ་ན་སླ་བོ་དེ་ན་དགའ་བོ་མེད་ར། ཏིས་ཤིག་མཁྲེགས་པོ་འདྲ་བོ་བརྗོད་ན་ར། ཨ་ནི་ཞིམ་པོ་འདུག་ར། དེ་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ཇ་བོད་ཇ། ཨ་ནི་དཀར་ཡོལ་དཀར་པོ་གཅིག་གི་ནང་ལོགས་ལ་ཇ་བོད་ཇ་ཞིམ་པོ་གཅིག་དང་ཨ་ནི་ཇ་བོད་ཇ་འདྲ་བོ་ཆ་བཞག་ན་མར་ཚྭ་ཨ་ནི་ཇ་པ་ཏི་དེ་ར། ཇ་པ་ཏི་ལ་ད་ཇ་བག་ཇ་བླུགས་དགོས་ར་ང་ཚོ་གི་ཇ་བོད་ཇ་ནང་དང་། འོ་དེ་བྱས། འདི་གི་རྗེས་ལ་ཨ་ནི་ཤ། ད་འདི་དངོས་གནས་ཕ་ཡུལ་གྱི་ཅིག་ད་ཡོད་ན་མེད་ན་ཅིག་རེད་ད། བོད་ལ་ད་ད་ཅིག་རྩམ་པ་མཉམ་དུ་ཤ། ཤ་མཉམ་དུ་ལ་སི་པན་མ་འདུར་ལབ་ད་ད། ང་ཚོ་ཕ་ཡུལ་དུ་བ་ཡིན་ན་མཚམས་མཚམས་སི་པན་དེ་འདྲ་དམར་པོ་དེ་དམར་ཐག་ཆོད་ཁོ་རང་དང་ཆུ་ནང་ལོགས་ཏིས་ཅིག་སྦངས་ནས་བཞག་འདིའི་ནང་ལོགས་ལ་ཚྭ་དང་དེ་ཚོ་ཏིས་ཅིག་བླུགས་ར། ཨ་ནི་ཟ་ནས་ཞིམ་པོ་དཔེ་རེད་བྱས་ར། ད་འདི་ཅིག་ད་དེ་རིང་ད་སྲོལ་རྒྱུན་དང་མཐུན་པའི་ངང་དེ་སི་པན་དེ་དང་། སྲོལ་རྒྱུན་རང་དང་ཨ་ནི་ད་ཅིག་ཨ་ནི་ད་ཨ་ནི་འདྲ་བོ་ཅིག་ད་ཅིག་དེ་རིང་ཞོགས་ཇ་ཅིག་ཟ་ཡ་གི་འདོད་པ་འདྲ་བོ་ཅིག་སླེབས་སོང་ར། ད་ང་ཚོ་པག་དེ་ནམ་རྒྱུན་ན་ང་ཚོ་པག་འདུག་སེ་བྱས་ར། ཨ་ནི་ང་ཚོ་ཁ་ཐུག་འདུག་སེ་ཁ་ནང་འདུག་སེ་བླུགས་ཡོད་ར། ད་འདི་ལ་ང་ཚོ་འདྲ་བོ་ཅིག་ན་ཁ་ཅིག་ལ་ན་ད་དེ་ཏིས་ཅིག་ཁྲག་འདྲ་ཞིག་ར། ཨ་འདི་འདྲ་བོ་ཅིག་བྱས་ཡོད་ང་ཚོ་ད། ཐུར་མ་འདྲ་བོ་འདུག་ད་དེ། ཨི་ཁུང་འདྲ་བོ་ཨ་འདི་འདྲ་བོ་ཅིག་བཟོས། ཨ་ནི་འདི་གི་ཁ་ཅིག་རེད་སི་པན་འདུག་སེ་ལེན་ཡ་དེ། དེ་ནང་ལོགས་ལ་ད་སི་པན་འདུག་སེ་ལེན། ཨ་མ། ད་འདི་ལ་དངོས་གནས་བྱས་ན་གྲི་ཅིག་དགོས་ཀྱི་ཡོད་ད། གྲི་དེ་ཤ་ཏུ་གཏུབ་ར། ཟ་དགོས་ཀྱི་ཡོད་ད། ཡིན་ན་ད་གྲི་མི་དགོས་པ་ཅིག་ར། ཤ་དེ་ད་ཞོགས་ཀས་ཞོགས་ཀས་ནས་ཟ་དགོས་ཡོད་ད་ཤ། ཤ་ཚན་སེམས་ཅན་ར། འདི། ཨ་མ། འོ་འདུག་དངོས་གནས་འགྲོ་ས་ད་ར། ཞིམ་པོ་ཡོད་ར། སྤྱིར་བཏང་དངོས་གནས་བྱས་ན་ད་ང་ཚོ་ད། སྤྱིར་བཏང་ད་འགྲིག་མ་རེད་ད། བོད་ཀྱི་ས་མཐོ་ལས་བྱས། ས་གཙང་ལས་དང་ཚང་མ་འགྲིག་མ་རེད་མ་རེད། གཞན་མ་ང་ཚོ་ཕ་ཡུལ་དུ་བ་ན་ཤ་རྗེན་པ་ཟ་གི་རེད། ཤ་གང་ལྟར་དགུན་ཁ་ལ་འཁྱག་ཤ་བཟོས་ནས་བཞག་ཨ་ནི། ཤ་རྗེན་པ་དེ་རྗེན་པ་རང་ཟ་གི་འདུག་གཏུབ་པ་ཀྲབ་ཀྲབ་རེ་གཏུབ་ར། གཅིག་ཟ་གི་ར། དངོས་གནས་ཁོ་ར་བྲོ་བ་ཡོད་ད། ཤ་དེ་ཚོ་ད་གཅིག་ཁ་ལོ་ད་གཡག་ཤ་དེ་ཚོ་ད་ཕ་ཡུལ་ད་འདི་ར་ད་གཡག་ཤ་དང་ལུག་ཤ་ར་ཤ་དེ་ཚོ་གསུམ་མ་གཏོགས་ཡོད་མ་ར། ད་འདུག་པ་མ་ཧེ་ཤ་འདྲ་བོ་དེ་འདྲ་ག་བ་ཡོད་ད། དཀོན་མཆོག་གསུམ་སུ་ཟ་གི་ད། དེ་ནི་མ་ཧེ་ཤ་འདྲ་བོ་དེ་འདྲ་ད། ད་འདི་ལུང་པ་ལ་ད་མ་ཟ་རང་ཟ་ར་ད། མ་ཧེ་དང་གཡག་གཉིས་སྤུན་ཀྱག་ལབ་འདུག་ཡ། མ་ཧེ་གི་གཡག་ལ་ཨ་ནི་སྤུ་གཡར་ར་གཡག་བོད་ལ་འགྲོ་ནས་འདི་ཚུར་མ་ལོག་ནས་མ་ཧེ་དེ་ན་དེ་ག་དུས་ན་གནམ་བཏང་འདི་ལབ་འདུག་ད་འདི་ག་ཤ་ཟ་ཡ་བསྡད་ར་དེ། དེ་དངོས་གནས། ཕ་ཡུལ་ལ་འགྱུར་བ་ཚོར་བ་རེད་སོང་། 94སྔོན་གྱི་ད་དུས་ཚོད་བྱེད་ར། འོ་འདི་ག་ལ་འཚོ་བ་བསྡད་ཀྱི། ངོ་མ་ཆུང་ཆུང་སྐབས་སུ་པག་གཡོ་སྟངས་སྐད་ཞིག་མེད། ཡ་ཀ་ལེ། ཆུང་ཆུང་སྐབས་སུ་ཡ་མང་པོ་མྱངས་ཚར། ད་དེ་སྐོར་ལ་སྒྲུང་བཤད་ན་ད་ཡ་ཡོད་འགྲོ་ཅི་ན། པག་གཡོ་སྟངས་མ་ཞིག་པག་རྩམ་པ་ལོ་རྩམ་པ་གང་ཚ་ཟ་མ་བོད། མ་བྱས་ན་པག་ཞུ་ཟོས་ལ་དུག་ལོག་གང་ཚ་ད་ཀ་བོ་ཀ་ཅང་འདྲེ་ཁ་ཁྲ་ངེ་འགྲོ་ཆགས་ཡོད་དོ། ཁྱེད་དང་ང་ཚོ་པག་དེ་དང་དངོས་གནས་དྲང་གནས་ཀྱི་དོ། གཅིག་བོད་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནི་ཟས་འདི་དངོས་གནས་ཁོ་རང་ཁྱད་ཆོས་ཡོད་རེད། ཟོས་ན་ཟོས་ལས་སླ་བོ། ཁྱེར་ན་ཁྱེར་བདེ་བོ། ཟ་ན་ཟ་བདེ་བོ། ཨེ་ནས་ཉི་མ་མང་པོ་འཕྲོ་བརླག་འགྲོ་ཡ་མི་འགྱོ། སྤྱན་རས་གཟིགས་ཀྱི་རྣམ་པའི་དེ་ནི་ཟས་ར། ཏན་ཁྱད་ཆོས་ད་ཡོད་ར། ད་དམིགས་བསལ་གྱི་ར། ཨོ་ཀེ། ཡ། ཨེ་ཚུ་དགེ་བྱ་ར་དོ། ཞོ་ཆ་དང་ཟ། ད་གྲ་སྒྲིག་བྱས་རེད་ཅེ་ད་ཡ། ཡ། པ་ག་བལྟས་ན་དོ། པ་ལ་ཐ་ལེ་དེ་འདྲའི་འདྲ་ཅིག་ཟ་ན་ར་ཞིམ་པ་ཡོད། ག་ཅི་པ་ལོག་ལོག་ཟོས་དོ་དཀོན་མཆོག་གསུམ། ཟན་གོང་ཡིན་པ་ཡིན་མགོ་མ་ཚོས་དོ་ན་དོ། འདི་གྲོང་སེང་པ་ཅིག་འདི་ཡོད་མ་བྲོ་བ་བྲོ་ཅིག་གླིང་མ་ཅིག་ད་གྲོང་ཞིག་ཁ་ན་གོ་བ་ག་ས་སྦྱར་གྱི་འདུག་ར། ངོ་འདི་ལབ་དོ་ང་ཚོ་བུ་ཁ་ཤས་ལབ་དོ་ཉིན་རྒྱུན་ཆུང་ཆུང་ས་རྩམ་པ་ཟ་མ་ཉན། རྩམ་པ་ཟ་ར་ཡའི་དཀའ་ལས་འདུག་རྩམ་པ་གང་ས་ཁ་ན་སྦྱར་གྱི་འདུག་ལབ་དོ། རྩམ་པ་གི་ནོར་འཁྲུལ་མ་རེད་ད་ཟ་མཁན་གྱི་ནོར་འཁྲུལ་ར་དེ་རེད། ཡ། ཟ་ན་ཨ་འདྲས་ཟ་ཡ་རེད་དེ་ཞིམ་པ་འོག་རེད་དེ། ཡང་ན་དངོས་གནས་ཀྱང་ད་རྒྱ་གར་ལུང་པ་ད་ཇ་བོད་ཇ་ཚོ་ལ་ད་ཞག་རྩི་ཕུད་རྒྱག་ཡ་ཅིག་ཡོད་མ་རེད་ད། ད་དེ་ཚོ་འཕྲོད་བསྟེན་ལ་གནོད་གི་ལབ་ཡོད་ར། ཞག་རྩི་མང་པོ་ཡོད་ན་མ་རེད། གཞན་པ་ཞག་རྩི་ཡོད་ན་ར་དེ་ཤི་ནས་ཞག་རྩི་གང་ཟག་ཕར་ཟུར་གཅིག་ལ་བཏོན་ར། ཨ་ནི་ཡང་ཅིག་གཏོང་ག་ཅིག་ར་ཁ་ཆུ་ཏོ་གང་ཟག་མ་གུ་མ་གུ་ར་ཆ་ཡ་ཅིག་ཨ་ནི་བ་བོད་པའི་གཏམ་དཔེ་ལ་ཡོད་ད། ཁ་མ་ཁུ་འདྲ་བོ་ལ་ཅིག་འདུག་ད་ཇ་བོད་ཇ་གཏོང་ད་ཇ་བོད་ཇ་ད་སོ་སོ་ད་ད་ག་སེ་གི་ད་ཨེ་འདྲ་འདྲ་བོ་ཡོད་ལབ་གོ་ར་ད། ཡ་ཤ་དེས་ཆག་ཤ་འདྲ་བོ་རེད། ཨེ་འདྲ་འདྲ་བོ་ཅིག་རེད་ར་ནས། འདི་དངུལ་གྱི་བརྙན་ཐུང་ཁ་ཤས་ཅིག་ལ་ང་ཚོ་དྲི་བ་རོ་ཅིག་སླེབས་ཤག་བསམ་སོང་། ད་དྲི་བ་དེ་ང་དྲན་གྱི་མི་འདུག་ད། ང་ད་ནི་གཞིས་ཆགས་ལ་ད་གནམ་གཤིས་སྐྱིད་པོ་དཔེ་འདུག་གནམ་གཤིས་ཡག་པོ་འདུག་ཡིན་ན་ཆར་པ་དེ་ག་དུས་བཏུས་ན་ད་ང་ཚོར་ཅག་ཅག་ཡོད་ཅིག་དགོང་དག་ང་ཚོ་ཟ་ཁང་སྒོ་རྒྱག་རིང་ག་ལ་མོ་དེ་ལ་ད་སྐར་མ་15་ཙམ་ནས་ཆར་པ་རྒྱག་བསྡད་ཅོ། གཞན་པ་དང་གནམ་གཤིས་དཔེ་ཡག་པོ་འདུག་ཉིན་གུང་དང་ཚོ་གནམ་གཤིས་ཡག་པོ་འདུག་ད་དགོང་དག་འདི་མ་ཨ་ར་སུ་འདུག་དགོང་དག་ལོག་ག་ལ་མོ་དེ་ལ་ཏག་ཏག་ཆར་པ་འདྲ་བོ་རྒྱག་ཡ་ཅོ། གཞན་པ་འདི་རེད་ད། འདི་ཕ་ཁ་ནས་ག་ཡོད་ཅིག་ང་ཚོ་ཇ་བོད་ཇ་འཚོལ་མཁན་འདིར་པ་སངས་དང་ཡང་པ་སངས་ཇ་བོད་ཇ་དེ་ཡང་སྐད་གྲགས་ཡོད་ཟེར་བ། ཇ་བོད་ཇ་ཞིམ་པོ་ཞིག་འདུག་ཡིན་མི་མང་པོ་ཅིག་ལ་འོར་དང་། རྣམ་པ་ཚོ་ཡང་གཏོང་མི་འཇུག་ནས་གཏོང་ག་ཤོག་མ་ཅིག་ཡ། སྔོན་མ། ང་ཚོ་དམག་སྒར་ནས་ཡོད་པ་དང་། ད་རི་དེ་ནས་རྫ་ཁར་འགྲོ་དུས། ད་ཡ་ཡོད་ཧའི་མཐོ་དུ་ན་འགྲོ་དགོས་རོགས། ཨ་ནི་ཉིན་མོ་མང་པོ་ཞིག་པ་ཅིག་འགྲོ་ཨ་འདྲ་བྱེད་དགོས་དམ། ང་ཚོ་མཚམས་མཚམས་རྩམ་པ་ནང་ལོགས་ལ་ཨ་ནི་ཅི་ནི་བྱས། མར་བྱས་འདི་གང་ཟག་ཅིག་བླུགས་ར། ཨ་ནི་ཞིབ་ཞིབ་ཡག་པོ་བཏང་ང་ཚོ་དེ། ཕྱེ་མ་བཟོ་གི་ཨ་ནི་རོ་བཟོས། ཨ་ནི་སྐྲག་ཤོར་ན་རླུང་འགྲོ་ད་ར། ཨ་ནི་ལམ་ཁ་ལ་གྲོད་ཁོག་གོག་བཏང་ན་ཏག་ཏག་ཏག་ཟ་ཡ་ར་བྱུང་ན་དོ་ཨ་འདྲེ་འགྲོ་དེ། རྡོག་རྡོག་བཟོས་ནས་རླུང་བཞག་ར། ཨ་ནི་ཟ་གི་ཟ་གི་འགྲོ་ཡ་དོ། ཡང་འདི་ག་ལ་སྒྲུང་ཡོད་ར། ཡང་ཁ་ཤས་ཡང་ཨ་རག་ཡ་ཡི་གའུ་དེ་ནས་དོ། ཨ་རག་ཡ་ཡི་གཏོང་དགོས་ངེས་དེ་ནས་དོ། ད་དེ་ཚོ་ཁ་ཐུག་གཏོང་ན་གཏོང་ཆོག་གོ་མ་ར། ད་དེ་པགས་བཟོས། ཨ་རག་ནང་ལ་པགས་བཟོས། ཨ་ནི་དེ་སྐྲག་ཤོར་ན་ཁ་ཡག་པོ་བསྡམས་བཞག་འགྲོ་ར། ལམ་ཁར་འགྲོ་གི་འགྲོ་པགས་ཟ་གི་ཟ་གི་བྱས་ར། མིའི་ལམ་ཁར་འགྲོ་གི་འགྲོ་གི་ར་ར་འཛིན་རི་དེ་ངས་དེ་ནས་ཡོད་ད་ཡང་། དེ་ཡང་བསམ་ཡག་པོ་བཏང་ན་ར་སོ་སོ་གི་ད་རིག་པ་ཡི་བཏང་ར། ད་དེ་ཚོ་དེ་ནས་ཐོབ་ཆག་པ་ཅིག་དེ་ནས་འགྲོ་དེ་བྱས་སུ་དྲན་གི་ད། Oh my God. ཞིམ་པོ་བྱུང་སོང་། དེ་རིང་དངོས་གནས་ཁོ་ར་བྷི་རེག་ཕ་སི་ཊི་དང་ཞོགས་ཇ་རེད། ཨོ་ཡ། ཡ་ཡིན་འདུག་ལ། ཞོགས་ཇ་ཟ་ཚར་ཡིན་པ། ཨ་ནི། ད་ཡང་ལས་ཀ་འགོ་བཙུགས་ཡ་རེད། ད་ཁ་བརྡ་ལ་བསྡད་ཡ་དུས་ཚོད་མི་འདུག་ར། ཞིམ་པོ་བྱུང་སོང་དུས། པ་སངས་ང་ལ་གད་མོ་ཤོར་དུས། ཡ། རྣམ་པ་ཚོ་ང་ཚོ་དེ་རྒྱུ་མ་བརྙན་ཐུང་ནང་ལ་མཇལ་ཡིན་ར། རྗེས་ལ་སྟོན་གྱི་དེ་བྱེད་གོ། རྣམ་པ་ཚོ་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཞིམ་པོ་བྱུང་། རྣམ་པ་ཚོ་ཡིན་ན། ང་རང་ཚོའི་བོད་ཟས་དེ་ཚོ་ལ་དོ། རྩམ་པ་དང་དེ་ཚོ་རིགས་དེ་ལ་དོ། ད། དགའ་བོ་མེད་མཁན་དེ་ཚོ་ཡོད་ན་ར། ཨ་ནི་སོ་སོ་ནི་ད་ནང་ནས་གོམས་གཤིས་སྤྲད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། ལོ་ཆུང་བ་ཚོ་ལ། དངོས་གནས་ཁོ་ར་དེ་ཚོ་སོ་སོ་ལ་གཟུགས་པོ་ལ་ཕན་པ། བཅུད་ལྡན་པ། གནོད་ཡ་མེད་པ། ད་དེ་ལ་ཁྱད་ཆོས་ཞུ་དོ། ད་ངས་ད་གིན་ལབ་སོང་། ཟོས་ན་ཟོས་བདེ་བོ། ཟ་ན་ཟ་བདེ་བོ། ཁྱེར་ན་ཁྱེར་བདེ་བོ། ཉི་མ་མང་པོ་བཞག་ན་འཕྲོ་བརླག་འགྲོ་ཡ་མི་འཇོག་ད་དེ་ལྷག་གོ་ཡོད་ད། དེ་གི་རྣམ་པ་ཚོ་ཨ་ནི་བོད་ཟས་ཐོག་ལ་ཨ་ནི་མང་ཨ་ནི་ཟ་ཡ་གི་གོམས་གཤིས་བཞག་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་དེ་རྒྱུ་མ་གི་ཡ་བརྙན་ཐུང་ནང་དུ་མཇལ་ཡོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།